སྔ་དྲོ་བདེ་ལེགས། ཝེལ་ཀམ། ད་ང་ཚོ་ད་ནི་འདི་ཞོགས་ཀས་ཀྱི་ཆུ་ཚོད་5་པ་རེད་ཤག་ཨ་ནི་ད་འདི་མ་དེ་འགྲོ་རྩིས་འགྲོ་རྩིས་བྱེད་དེ་ཡོད། པུར་བ་ལ་འགྲོ་གི་ཡོད། ཨ་ནི་འདི། དེ་ལས་སོ་ཇ་ག་ད་རི་སླེབས་རོགས་འདུག་ཡོ། ཨ་ནི་ད་ནམ་དེ་ནས་ཐང་ཚ་ཤག་ད་ཨ་ཞང་ཉལ་བསྡད་ཤག་ང་ཚེ་པའི་ཉལ་བསྡད་ཤག་བསོད་ནམས་ཉལ་བསྡད་ཤག་པུར་ཉལ་བསྡད་ཤག་ད་ཚ་སོ་བས་ལ་ཉལ་བསྡད་ཤག་ད། ད་འགྲོ་རོགས། ད་དེ་ཇ་ག་ད་རི་སླེབས་སོང་ད་ལ་ལོ་ཕྱིན་དེ་དོ། ཇ་ག་ད་རི་དེ་དོ། འགྲོ་གི་ཆུ་ཚོད་འདི་རེད་ད་ད་ན་ག་ཚོད་རེད། ཆུ་ཚོད་6་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་རྣམ་པ་ཚོ་ངས་སྟོན་གི་སྟོན་གི་ཆུ་གོ། ཨོ་ཁེ། ཡ་ཡ་ཨ་ནི་ཤག་པོ་ཆེ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ད་ང་ཚོ་ད་ལྟ་འདུག་བྱས་ནས་ལྡི་ལི་ལམ་ཁ་ལ་འདུག་བྱས་ནས་འགྲོ་བསྡད་ཡོད་ར། ཨ་ནི་བྷི་རེག་ཕ་སི་ཟ་ས་ཅིག་ལ་བཀག་ཡིན། ཨ་ནི་གྲོད་ཁོག་ལྟོགས་སོང་། ད་ལྡི་ལི་སླེབས་ལ་ད་ལྟ་ཀི་ལོ་མི་ཊར་100་ཙམ་འདུག་ར། བྱས་ཙང་ཨ་ནི་འདུག་བྱས་ནས་གྲོད་ཁོག་ལྟོགས་ནས་ད་དེ་བྷི་རེག་ཕ་སི་ཟ་ཡིན། ག་འདྲ་ཅིག་འདུག་ད་སླེབས་ལ། བྱས་ཙང་ཨ་ནི་ད་འདུག་བྱས་ནས་རྣམ་པ་ཚོ་ལ་ངས་ད་ལྟ་ང་ཧའི་ཝེ་གི་ལམ་ཁ་དེ་ངས་སྟོན་འོང་ར། ང་ཚོ་ཧའི་ཝེ་གི་འདི་འགྲམ་དེ་ལ་ཟ་ཁང་ཞིག་འདུག་ཟ་ཁང་དེ་མིང་དྷ་རམ་ཌཱ་བཱ་ལབ་ཞིག་འདུག་འོ་དེ་ཟ་ཁང་དེ་ལ་ང་ཚོ་བཀག་ཡིན་པ། སྤྱིར་བཏང་ངས་དེ་རི་ཀོཌ་དེ་ག་ཅིན་ཅིག་སྐད་དེ་ཕ་ནི་རྒྱ་གར་ཁོ་རང་ཚོ་གི་སྐད་གཞས་ཤིག་བཏང་ཤག་ར། བྱས་ཙང་ནི་འོ་འདི་གི་ང་དེ་མེད་པ་བཟོ་ཁེལ་སོང་། ཨ་ནི་འོ་འདི་ད་ང་ཚོ་ད་འདུག་སེ་འདི་ན་བྷི་རེག་ཕ་སི་ཟ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་ང་ཚོ་འདི་བི་ལོག་འདི་རོ་ད་ང་ཚོ་ཀོན་ཊི་ནིའུ་སི་ལི་རེད། ད་འདི་ག་པར་འགྲོ་གི་ཡོད་མེད་རྣམ་པ་ཚོ་མཐོང་གི་རེད། ལྡི་ལི་ནས་ནི་ང་ཚོ་ལོང་ཊི་རིབ་ཕེ་མི་ལི་ཊི་རིབ་འགྲོ། ད་ང་ཚོ་ད་ལྟ་དེ་ཟ་ཁང་དེ་སླེབས་དུས་ཙམ་པར་བ་ང་ཚོ་ད་ག་རེ་ང་ཟ་གིན་པས་ལབ་དུས་ཙ་ཚང་མ་ད་དུམ་བདེ་ཤོས་འགྲོ་ཊེ་བལ་བྱེད་དུས་ཙམ་པ་ལ་པ་ར་ཊ་འགྲོ་ཡག་ཤོས་འགྲོ་རེད་དོ། བྱས་ཙང་པ་ར་ཊ་ལྔ་ཡིན་རོ། ད་ཡིན་ནའི་ང་ཏིས་ད་ཟ་ཡིན་ནའི་ད། ཟ་ཁང་ཕྱི་ལོགས་ནས་འདུག་ལྟ་དུས་རོ་མོ་ཊ་དཔེ་མང་པོ་བཀག་བཞག་རོ་བཞུགས་ཡོད་རེད་བསམ་ཡས་འཇོག་ཡིན་ནའི་པ་ར་ཊ་དེ་ཕེལ་རེད་ཤག་ཕེལ། པ་ར་ཊ་བར་ཡ་ནེ་ཧེ། ད་ག་ལོ་ཚྭ་མང་པོ་འགྲོ་བྱས་རོ་ཊེ་སི་ཊི་དེ་ཞེ་དྲག་འདྲེ་མ་སི་ཡོ། ད་ཡིན་ནའི་ད་གྲོད་ཁོག་ལྟོགས་དུས་ཙམ་པ་ལ་ཡང་ཟ་རྒྱུ་རང་ཁེལ་འཇོག་འོ་དེ་ག་ནི་ད་པ་ར་ཊ་ཟ་རྒྱུ་རང་རེད། ཨ་ནི་ཟ་ཡིན། གོང་ཡང་འོད་ཆེན་པོ་འདུག་ཡོ་གང་ཞིག་ཡ་ཡ་ཨ་ནི་རྣམ་པ་ཚོ་ད་ང་འདུག་པ་ར་ཊ་ཟ་ཚར། ཁ་ཐུག་ངས་ལམ་ཁ་འགྲོ་ཅིག་བྱེད། ཡ་ཡ་ཨོ་ཁེ། འགྲོ་བྱེད་ན་འགྲོ། ཞི་བའི་གནས་ལ་འགྲོ་གནས་ལ་འགྲོ་གནས་ལ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། ཞི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། ད་རོ་ཨ་ནི་ལམ་ཁ་ལ་དེ་རིང་ངེད་ཀྱི་ཨོ་རྣམ་པ་ཚོ་ལ་ང་འདི་གཅིག་ལབ་ཡ་དུམ་པ་ཅིག་ཞིག་ཡོད། ཨོ་ཁ་སང་ངེད་ཀྱི་བི་ཌི་ཡོ་དེ་ད་ལྟ་ག་ལབ་དགོས་རེད། ང་ཚོ་གི་ས་ཆ་གི་དེ་པར་2་ཅིག་བླུག་ཡ་ཡིན་ལབ་སོང་། ངས་རྣམ་པ་ཚོ་ལ་ངས་ལཱསི་ཊི་གི་བི་ཌི་ཡོ་ལ་ངས་ལབ་ཡོད་བསམ་སོང་། འདི་བི་ཌི་ཡོ་འདི་པུ་ར་འདི་ཆགས་སོང་། ངས་ང་ཅིག་ཌེ་ཊ་འདི་པུ་ར་འདི་ཆགས་སོང་། བྱས་ཙང་ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ་རོ། འདི་མུ་མཐུད་ནས་ང་བི་ཌི་ཡོ་འདུག་བྱས་ནས་བཟོ་གི་ཡོད། ད་ད་ང་འདུག་བྱས་ནས་ལྡི་ལི་འགྲོ་བསྡད་ཡོད། ཨ་ནི་ད་ལྡི་ལི་སླེབས་རོགས་འདུག་ཚེ་དཔག་དགའ་རོགས་འདུག་ད། ལོང་གེལ་དྲན་པས། དེ་ང་ཚོ་ག་འདྲ་ཀུན་ཐོག་དེ་ཤི་ད། ཅི་ལོ་ད་རེད་ད། ང་ཚོ་ཅི་མོ་ལེགས་ད་ཡོད་ད། ཨོ་དེ་འདྲ་རེད། ཨ་ནི་ལྡི་ལི་ལ་གནས་སྟངས་ག་འདྲ་འདུག་ངས་འགྲེལ་བཤད་རྒྱག་གི་རྒྱག་བྱེད་དགོས། ཨ་མ་སྦག་སྦག་རྣམ་པ་ཚོ་བི་ཌི་ཡོ་ནང་མཐོང་ཡོད་ཀྱི་གོ། པ་ཡིན་དུས་འགྲོ་ཡོད་ཅོག་སྐད་ཁོ་རང་གཅིག་ལ་གཅིག་ང་ར་ཅོག་མོ་ཊ་བཏང་ཡ་འདི་ཆ་ཡ་ཅོག་ སེན་སི་པུ་ར་མོ་ཊ་དེ་པུ་ར། ཀླད་པ་དེ་པུ་ར་ཕར་འགྲོ་ཡ་ཅོ་སྦག་སྦག་འགྲམ་ལ། ང་རང་མོ་ཊ་བཏང་ཧོར་དང་། ཀླད་པ་པུ་ར་ཕར་འགྲོ་ཡ་ཅོ། ཨོ། དེ་འདྲ་མ་བྱེད་མ་ཤེས། ནེག་སི་ཊའིམ་མོ་ཊ་སོགས་བཏང་ངེས་ན་ཀླད་པ་དེ་ད་ག་རང་ཀོན་སེན་ཊི་རེཊ་བཏང་ན་མ་ཤེས་རོ། ག་བ་ཡིན་ནའི་ཡོང་སྲིད་ཀྱི་རེད། ཨོ་ཁེ། ཡ་ཡ། ཏུང་ཏུང་བྱེད་གོ། पहुंच गया है। ये वो དང་པོ་དེ་འབྱོར་སོང་། ཚེས་པ་ག་རོ་འདུག་ད། ང་ཚོའི་ཀུ་རུ་བ་ལ་གི་རྟ་གཅིག་དེ། འདི་ངའི་རྟ་རོ། ཕའི་ནལ་ལི་མན་ཇུ་ཊི་ལ་སླེབས་ཚར་རེད་ཅེས་ད་དེ་ཚེས་པ་ཞུ་འདུག་ཨོ་ཡ། ཨ་འདི་ད་ང་ལ་དེ་དང་པོ་སླེབས་པ་ད་ག་རེ་རུམ་བཙལ་ག་འགྲོ་རོ། འོ་འདི་ཡ་ནི་ད་བསོད་ནམས་དང་པཱ་ལགས་རུམ་བཙལ་ག་འགྲོ་སོང་། ང་ད་དེ་ཨ་མ་བྱས། ཨ་ཞང་བྱས་ང་ཚོ་དེ་ད་དེ་ཇ་མོ་སྐད་གྲགས་ཚ་བོ་ཇ་བ་ལ་དེ་ཁོ་དང་དེ་ད་ཇ་ང་ཨ། ཐམས་ཨབ་བྱེད་ད། པ་པ་ཐམས་ཨབ་བྱེད་ད། པ་པ་ཐམས་ཨབ་བྱེད་ལེ། ཝེ། མ་ཚི་བེ། བེ་ད་བེ་ད་པ་པ་ཐམས་ཨབ་བྱེད། ག་བ་ལེ་ད་ཁྱོད་གོ་ཡ་རེད། ད་ད་གོ་ཡ་རེད། ད་ད་ཁྱོད་གོ་ཡ་རེད། ད་ང་ཚོ་དེ་ང་ཚི་བེ་ཁྱོད་རང་མན་ཇུ་ཊི་ལ་སླེབས་ཡོད་རེད། ད་མན་ཇུ་ཊི་ལ་ལ་ཧ་གོ་སོང་ཨ། ད་ཁོ་མན་ཇུ་ཊི་ལ་བསྡད་ཡོད་རེད་ཅེས། ད་ཁྱོད་རང་དེ་ལྟ་ཅིག་ལྟ་བུ། ཁོ་ཚུ་བུ་ཞུ་ཡོད་ད། ཐམས་ཨབ་ཅིག་ཐམས་ཨབ་ཅིག་अब finally MT Manju टीला रूम पे आ चुका है। ད་རུམ་ལ་སླེབས་ཚར་ཡིན་རོ། ཨ་ནི་ཏིས་ཅིག་ཉལ་ཡིན། ཁ་ལག་ཉུང་ཁ་ལག་ཟ་ཡིན། རྣམ་པ་ཚོ་ཉུང་ཁ་ལག་སྟོན་ཡ་རག་མ་སོང་རོ། ཉུང་ཁ་ལག་འདུག་ཟ་ཚར་ཡིན་པ། ཨ་ནི་ཉུང་ཁ་ལག་ཟ། ད་བསྡད་དེ་ཡོད། ད་ཏིས་ཅིག་ནི་མ་ད་ཆུ་བ་འགྲོ་ཞིག་སྟོན་ག་འགྲོ་དགོས་བསམ་གྱི་འདུག་སུ་རེད་ད། ཨ་ནི་འདིར་མ་པན་ཇ་པ་ཏི་ལ་ཅིག་འགྲོ་ཡ་རོ། སང་ཉིན་ཡང་འདིར་འདུག་ད་ཟླ་བ་ལ་པན་ཇ་པ་ཏི་བན་བྱེད་ཀྱི་ཡོད་ཟེར་རོ། བྱས་ཙང་ད་ལྟ་འགྲོ། ཨ་ནི་སང་ཉིན་ང་ས་ཆ་གཞན་པ་ཅིག་ལ་འགྲོ། གནངས་ཉིན་ང་ས་ཆ་གཞན་པ་ཅིག་ལ་སླེབས་རེད། ཨ་ནི་ངས་རྣམ་པ་ཚོ་ངའི་བི་ཌི་ཡོ་མེད། རྣམ་པ་ཚོ་ངའི་བི་ཌི་ཡོ་ལ་སྟོན་འོང་རོ། ཡ་ཡ། ཨ་ནི་ང་ཚོ་རུམ་གཅིག་དེ་ལ་ཡིན། ཨ་ནི་རུམ་གཅིག་དེ་ལ་ཡིན་པ། དེ་ལ་པཱ་ལགས་དང་ཨ་མ་ཉལ་དགོས་རེད། ཨ་ནི་ཕར་ཕྱོགས་སའིཌ་རུམ་དེ་ལ་ང་དང་བསོད་ནམས་བྱས། ཨ་ནི་དེའི་ཕར་ཕྱོགས་སའིཌ་དེ་ལ་ཨ་ཞང་བྱས་འདུག་ཕྱིན་ནས་རུམ་དེ་རུམ་མིང་ག་རེ་བསོད་ནམས་མོ། ཨོ་ནིའུ་ས་སྐྱ་པིས་ད། ནིའུ་ས་སྐྱ་པིས་རོ། མ་རེད་ཀྱི་ཧ་ལོ། ག་རེ། ནིའུ་པིས་ཧའུ་སི། ཨོ་ནིའུ་པིས་ཧའུ་སི། རྣམ་པ་ཚོ་ང་དགོངས་དག་ནིའུ་པིས་ཧའུ་སི་ལ་རུམ་ལ་བསྡད་ཡོད། ཨོ་ཨ་ནི་བྱས་ཙང་ད་ད་ལྟ་འདིར་མ་ཐོན་འགྲོ་ཡིན། ད་གནམ་གཤིས་ཏག་ཏག་འགྲོ་གི་འདུག་འདུག་ལྟ་ན་ད་ཡང་རུམ་ནས་ལྟ་དུས་ཙམ་པ་གནམ་ཐིབས་སྐྱོ་འགྲོ་གི་མཐོང་གི་འདུག་ཡོ་ཧ། ཡང་ཕྱི་ལོགས་སླེབས་ན་ག་འདྲ་ཡོད་མེད་གང་ཤེས། འདིར་མ་འགྲོ་ཡིན་རོ། ངས་རྣམ་པ་ཚོ་ངེད་ཀྱིས་ག་ཚོད་བི་ཌི་ཡོ་རྒྱག་ཐུབ་ཐུབ་རྒྱག་དགོས་རོ། བི་ཌི་ཡོ་རྒྱག་ཡ་ལ་དངོས་གནས་ཁོ་ར་འདི་ཞུ་དགོས་འདུག་ད། དྲག་པོ་ཞུ་དགོས་འདུག་ད་མི་ཁྱི་ལ་འདྲེ་ཁྱི་འགྲོ་ཡི་ཅོ། ཇི་གར་ནི་ཡེ་ལས་ཅོ། ཡ་ཡ་ནི་ངས་རྣམ་པ་ཚོ་ལ་ངས་འབད་བརྩོན་བྱེད་དགོས། ཡ་ཡ་ཨོ་ཁེ། ཨ་ནི་ཁ་བརྡུང་བ་ལ་བྱེད་དགོས་རོ། ཡ་ཡ། ཨོ་མཱ་སི་ཀི་ཡ་དྲན་པ་དེ། ད་འདི་གྱོན་དགོས་རེད་ད། ད་ད་ལྟ་མི་པུ་ར་དེར་བ་འདི་ཆ་དེ་འདུག་ནོར་མལ་ཆ་དེ་དུས་རུ་བ། ད་ང་ཚོ་ཡང་ནོར་མལ་ཆ་གི་མ་རེད་ད། མཱ་སི་གྱོན་གལ་ཆེན་པོ་རེད་ད། ཨོ་ཁེ། ནང་ལ་སྤུ་གུ་ཡོད་རོ། བྱས་ཙང་། ཡ་ཡ། ང་ཚེ་བས་ག་ཅིག་ཡོད། ད་དེ་ཨ་ཞང་ང་ཚོ་འདི་རུམ། ཨ་ཞང་ང་ཚོ་རུམ་འདི་རེད། ཨ་ཞང་འདི་དེ་རོ། ད་དེ་འཆམ་འཆམ་འགྲོ། ང་ཚེ་བས་ཤོ། ང་ཚེ་བས་འགྲོ། ཨུ་ཤོ། ཝེ། ཤོ། ཡ་ཆུ་འཐུང་ཡ་ཆུ་འཐུང་ཡ། ཆུ་འཐུང་ཆུ། ཆུ་ཆུ། ཝ་ཊར། ཝ་ཊར། ཁོ་ད་ནི་གཉིད་ཐང་རྒྱུ་རེད། ཡ་ཡ། ཨོ་ཁེ། ཉི་མ་ཡོད་སར་ད་ཕྱི་ལོགས་ལ། དེ། ཁོང་མ་ཡི་གོན་ཅིག་ཡོད་ས། སུ་རེད། ལག་པ་མ་བཏང་ན་ཁྱོད་ཨ་ཅེ་ཡོད་པས། ནས། མ་རྫ་ཤ་བས་དེ། དེ་ཧེང་གར་གོ། ནོར་ཁྲིད་དང་ཁོ་ཚ། མི་སྦྱིན་བདག་ད་ངའི་སྤུ་གུ་ལ་ཁོ་རྔན་པ་སྤྲད་ག་རེ་ག་རེ་སྤྲད་ན་གང་ཤེས། Thank you. Thank you ལབ། ཅོ་ཅོ། Thank you ལབ་དང་པོ། ཡ། Thank you, thank you ལབ་དང་པོ། ཀོ་ཊམ་ཉོས་ན་རོ། འདི་ངའི་མིང་བཏོན་རོ། ཌིས་ཀའུན་ཊི་སྤྲད་དང་། 5% discount། བསྟན་དར་མིང་བཏོན་དང་རོ། ག་རེ་ཉོས་ཡིན་ན། ཐང་ག་དང་ག་རེ་ཉོས་ཡིན་ན་ཌིས་ཀའུན་ཊི་ཡོད་རེད། Okay, so, नहीं हो रहा है। Okay, so, ཡ་པད་མ་སྒོར་མོ་100་ལོག་ཁོ་ལ། ཡ། ཊི་ཤར་ཌིས་ཀའུན་ཊི། བི་ཟི་ཞུ་པུ་ར་དེ། མན་ཇུ་ཏི་ལ་པུ་ར་རྒྱ་གར་གྱི་ཁང་དུ་ད་གང་ག་ཧ་ཅུ་གི་ད། ག་ཚོད་རེད། कितना है? 10 का दे दो, पूरा दे दो, 10 का। कितना मिलेगा? དེ་ཡང་གལ་ཆེན་པོ་དང་བྲེན་ཌེཌ་ཡང་། བྲེན་ཌེཌ་དེ་གནས་པོ་ཞུ་ཡོད་རེད། གང་ཚོད་ལ་འདི་ཁོ་ཞུ་དགོས་ལ་ཡོད། མན་ཇུ་ཏི་ལ་དག་དག་རེད་ཁོ་ར། འདི་ལ་ཁོ་ར་སྦྱང་། དེ་པུ་ར་ཀེམ་ར་པར་རྒྱག་མཁན་རྐྱང་རེད་ད་གང་ལྟར། མན་ཇུ་ཏི་ལ་པུ་ར་པར་རྒྱག་གི་འདུག་ཆེ། རྒྱ་གར་རེད་ད། བོད་པ་ལ་མང་ང་རྒྱ་གར། ད་པར་རྒྱག་རེད། ཨ་རེད། འཛུལ་ཡོད་ད་ཡང་། ཕྱུ་པ་བཙོང་ས་རས་ཆ་བཙོང་ས་ནང་འཛུལ་ཡོད་རེད། ད་ཕྱུ་པ་འགྲོ་གི་ཙི་མེར་མི་པུ་ར་ལོ་གསར་ལ་ཙི་མེར་ད་ང་ཚོ་ལོ་གསར་ཚར་ནས་ཙི་མེར། གོང་ཁེ་ར་འོ་རོ་ཁོང་ཚོ་ལོ་གསར་ག་དུས་ཉོས་ན་རོ་ཁོང་ཚོ་གོང་ཆེན་པོ་རྒྱག་གི་འདུག་ལོ་གསར་ཚར་ནས་ཉོས་ན་རོ་ཁོང་ཚོ་རས་ཆ་གོང་ཁེར་བཏང་དགོས་རེད་ཅེ། ད་འདི་ངས་ཁྱོད་ཚོ་ལ་ཡང་འདི་ལོ་གཅིག་འདི་ལབ་ཡིན་ད་ཡང་། ཨོ་ཁེ། འདི། ཁོ་ལ་རྒྱུ། ང་ཚོ་པའི་རྙོག་དྲ་ཞིག་རེད་ད། ང་ཚོ་པའི། ཉེ་བ་ལ་ཁོ་ལ། ད་ནེག་སི་པ་ཝན་འགྲམ་ལ་ཡོད། པ་ཝན་ད་ཚང་མས་ངོ་ཤེས་ཀྱི་ཡོད་རྒྱུ་རེད། པ་ཝན་འགྲམ་ལ་ཡང་ཀ་ལེག་ཤན་དཔེ་ཡག་པོ་འདུག་འདུག་ཨ་མ་འདུག་ད་ཚང་ག་ར་ཞིག་འདུག་འདུག་ཚང་ག་ཞིག་འདུག་པ་ཝན་འགྲམ་ཚང་ག་ར་འདུག་ད་དངོས་གནས་བ། མི་བུ་དེ། ད་དུང་ད་འདུག་ས།